རྣམ་པ་ཚོ་སྐུ་ཁམས་བཟང་། འཛམ་གླིང་ནང་ཏོག་དབྱིབས་གཉན་རིམས་19ནད་ཡམས་ཀྱི་དཀའ་ངལ་འདིར་བོད་ཀྱི་གསོ་བ་རིག་པའི་ཐོག་ནས་ས་གནས་སུ་ཡོད་པའི་བོད་ཀྱི་སྨན་རྩིས་ཁང་དང་སྒེར་གཉེར་སྨན་པ་ཁག་ཅིག་ནས་ནད་པར་གསོ་བཅོས་བྱས་དང་བྱེད་བཞིན་ཡོད་པས། གསོ་རིག་སྨན་དང་སྨན་པ་རྣམས་ཀྱིས་ད་ལན་ཏོག་དབྱིབས་གཉན་རིམས་19གི་ཛ་དྲག་གནས་སྟངས་འདིར་མི་མང་གི་འཕྲོད་བསྟེན་ཐོག་ལ་ཡང་ཞབས་འདེགས་དང་། གསོ་རིག་སྨན་གྱིས་ལུས་སེམས་ཀྱི་ནུས་པ་གསོ་ཚུལ། ད་ག་ནང་བཞིན་གྱི་ནད་གཞི་ཕོག་པ་རྣམས་ལ་ཡང་གསོ་བཅོས་བརྒྱུད་རིམ་དང་ཕན་སྐྱེད་གང་འདྲ་བྱུང་བའི་ཐོག་ལ་ཡང་བགྲོ་གླེང་གི་ལས་རིམ་ཞིག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དང་མཉམ་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུ་བསྡད་ཀྱི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལ་ཡང་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་གི་སྨན་པ་ངག་དབང་རབ་སྒྲོན་ལགས་མཉམ་དུ་ལ་ཡང་འདུག་སེ་བྱས་བྱས་ས་གནས་སུ་ནད་པ་གསོ་བཅོས་དང་འབྲེལ་བའི་སྐོར་ལ་ཡང་བཅར་འདྲི་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་སྨན་པ་ངག་དབང་རབ་སྒྲོན་ལགས་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡང་འདི་བཀའ་འདྲི་ཞུ་གི་ཡིན། ད་ཅིག་ད་ལྟའི་ཆ་ལ་ཡང་འཛམ་གླིང་ཁྱོན་ཡོངས་ནང་ལོགས་ལ་ཡང་ཏོག་དབྱིབས་གཉན་རིམས་ཀྱི་ཅིག་གནས་སྟངས་འདིའི་ཐོག་ནས་དཀའ་ངལ་མང་པོ་ཞིག་འདུག་སེ་འཕྲད་བསྡད་ཀྱི་ཡོད་རེད། ད་ང་ཚོ་གནས་ཡུལ་རྒྱ་གར་ཆ་མཚོན་པ་འདྲ་བྱས་ན། ད་འདས་པའི་གི་ཟླ་བ་ཁ་ཤས་ཤིག་ནང་ལོགས་ཀྱི་གནས་སྟངས་བལྟས་པ་འདྲ་བྱས་ན། ད་ལྟ་ཏོག་ཙམ་ཞིག་དྲག་པའི་གི་གནས་སྟངས་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡང་རྡོ་རྗེ་གླིང་ས་ཁུལ་ནང་ལོགས་ལ་ཡང་ཅིག་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ནས་ང་ཚོ་བོད་མི་ནང་ལོགས་ལ་ཡང་གནས་སྟངས་འདི་ག་འདྲ་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་བརྙན་འཕྲིན་གྱི་ཆེད་ལས་པ་རྣམ་པ་ཚོ་དང་། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་འཛམ་གླིང་ས་ཕྱོགས་ག་སར་ཡོད་པའི་གི་མི་རིགས་ཡོངས་ལ་སྐུ་ཁམས་བཟང་ཞུ་བའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཨ་ནི་དེ་ནས་ང་ཚོའི་བོད་ཀྱི་ལྕགས་པོ་རི་དྲན་རྟེན་བོད་སྨན་མཐོ་སློབ་ཁང་འདི་ཆ་བཞག་ན་ནི་ད་བོད་ཀྱི་ལྷ་ས་ལྕགས་པོ་རི་གི་ད་ཅིག་དྲན་རྟེན་ཅིག་ཆགས་བསྡད་ཡོད་རེད། ཡིན་ལ། ཨ་ནི་བོད་ཀྱི་ལྷ་ས་ལྕགས་པོ་རི་འདི་ནི་ད་ཅིག་ང་རང་ཚོའི་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས། སྤྱིར་ང་རང་ཚོ་བོད་མི་རིགས་ཀྱི་ནི་རྒྱལ་རབས་ལོ་རྒྱུས་རེད། གཉིས་ནས་ནི་ཅིག་ད་བྱེ་བྲག་ཏུ་གསོ་བ་རིག་པའི་གི་ལྟེ་གནས་ད་གཙོ་བོ་ཅིག་དང་པོ་བོད་ལ་ད་གཙོ་བོ་ཅིག་ཆགས་བསྡད་འདུག་བ། འདི་ཡིན་དུས་ཙམ་པ་ད་ང་རང་ཚོའི་འདི་གི་ནི་ལོ་རྒྱུས་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་། ཨ་ནི་སྐྱབས་རྗེ་ཁྲོ་དགའ་བོ་རིན་པོ་ཆེ་གིས་ད་ཅིག་ང་རང་ཚོའི་བཙན་བྱོལ་ནང་ལ་གཞན་པ་ང་རང་ཚོའི་དགོན་པ་གྲྭ་ཚང་ཁག་རེད། ནི་ག་རེ་ཡིན་པ་ཡིན་ན་དེ་ཚོ་ཚང་མ་བོད་ལ་ག་རེ་ཡོད་པ་དེ་ནང་བཞིན་ཅིག་ང་རང་ཚོའི་བཙན་བྱོལ་ནང་ལ་ཅིག་དེའི་མཚན་དེ་ཚོ་ཡ་དེ་འདྲ་ཟེར་ད་ཅིག་བཙུགས་གནང་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ང་ཚོས་བོད་སྨན་གྱི་ཐོག་ནས་ད་ཅིག་དེ་འདྲ་ལྕགས་པོ་རི་དྲན་རི་གི་ད་ཅིག་ལོ་རྒྱུས་དེ་ལ་བལྟས་བྱས་ནས། ད་ལྕགས་པོ་རི་ཟེར་བའི་གི་མིང་ཅིག་ད་ས་ཕྱོགས་ག་བ་ཡིན་ནའང་ད་བཙུགས་མཁན་བྱུང་མེད་པ། དེ་འདྲའི་ཅིག་ལ་གཞིགས་ནས་ད་རིན་པོ་ཆེ་གིས་འདི་དཔེ་མི་སྲིད་གལ་ཆེན་པོ་ཅིག་རེད་ཤག་ཨ་ནི་ལྕགས་པོ་རི་དེ་ད་ཅིག་ལོ་རྒྱུས་ནང་ལ་སྨན་གྱི་ལོ་རྒྱུས་ནང་ལ་བྱས་པ་ཡིན་ན་ད་མེད་དུ་མི་རུང་བ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ཨ་ནི་ད་དེ་རིན་པོ་ཆེ་ཁོང་རང་གིས་ད་སྐུ་ལས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་གནང་བྱས་བྱས་ནས་དེ་གི་སློབ་གྲྭ་དེ་ད་ཅིག་ག་བ་ལ་བཙུགས་ན་ཡག་ག་འདུག་དེ་འདྲའི་གི་རིན་པོ་ཆེ་གིས་ད་ཅིག་ཐུགས་འགན་མང་པོ་ཞིག་བཞེས་གནང་ཡིན་ས་རེད། དེ་ནས་ཅིག་བལ་ཡུལ་དུ་བ་ལ་བཙུགས་ཡས་ཐབས་ཤེས་གནང་། བལ་ཡུལ་དུ་བ་ལ་ཡིན་ན་ཡང་ལྕགས་པོ་རི་གི་མིང་དེ་ཨ་ནི་ཅིག་དེ་བྱེད་ཆོག་གི་མེད་ཟེར་བྱས་ནས་ཆོག་མཆན་དེ་འདྲ་མ་རག་བྱས། ཨ་ནི་དེ་འདྲའི་གི་རྐྱེན་པས་ཨ་ནི་དེ་འདྲ་བཙུགས་མ་ཐུབ་པ་བྱུང་། དེ་འདྲའི་བྱས་ནས་ཨ་ནི་ད་ཕྱིས་སུ་ད་ཅིག་རིན་པོ་ཆེ་ཁོང་རང་གིས་ཅིག་མོ་ལུང་རེད་ད་མང་པོ་ཅིག་གཟིགས་བྱས་ནས་དེ་འདྲའི་གཟིགས་གནང་ཡིན་ས་རེད། དེ་ནས། ཕྱིས་སུ་ད་དེ་འདྲ་རྡོ་རྗེ་གླིང་གི་ས་གནས་དེ་ལ་ནི་བཙུགས་ཡས་ཀྱི་དེ་འདྲ་གནང་། ས་ཆ་དེ་ཚོ་ཡར་མར་མང་པོ་ཅིག་མི་ཡུལ་མི་དེ་ཚོ་མཉམ་དུ་འབྲེལ་བ་དེ་འདྲ་གནང་བྱས་ནི་ས་ཆ་ག་བ་ཡག་དང་ག་འདྲ་ག་འདྲ་ཡོད་མེད་དེ་འདྲ་གཟིགས་བྱས་ནས་ཨ་ནི་དེ་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་དེ་ནི་1992ལ་ནི་རིན་པོ་ཆེ་གིས་དབུ་འཛུགས་གནང་ཤག་དེ་ནས་ད་དེ་འདྲ་བར་སུ་ལ་ནི་སྨན་པ་སྐབས་ད་བརྒྱད་པ་བར་སུ་ཐོན་ཚར་རེད། ད་དེ་ནས་དེ་འདྲ་སྐབས་དགུ་པ་འགྲོ་བཞིན་པ་རེད། དེ་འདྲ་ཞིག་རེད། ད་དེ་ནས་ལྕགས་པོ་རི་དྲན་རྟེན་བོད་སྨན་དེ་གི་ད་ཡན་ལག་སྨན་སྦྱོར་ཁང་ཡིན་ན་དེ་འདྲ་ཤི་ལི་གུ་རི་གི་ས་གནས་ས་ལུ་བ་ར་ཟེར་ས་དེ་ན་ཡོད་རེད། སྨན་སྦྱོར་ཡིན་ན་ད་དེ་འདྲ་ང་རང་ཚོའི་སྨན་ཅིག་དགོས་མཁན་ཚང་མ་ལ་སྨན་སྤུས་དག་པོ་དང་ཡག་པོ་ཅིག་བཟོ་སྐྲུན་གནང་ཐུབ་ཡོད་རེད། དེ་ནས་ས་ལུ་བ་ར་ལ་སྨན་སྦྱོར་ཁང་གི་ད་ཅིག་ཉེ་འགྲམ་ལ་ནི་སྨན་ཁང་ཡོད་རེད། ཡན་ལག་སྨན་ཁང་། དེ་ནས་ཅིག་དེ་འདྲ་ཡན་ལག་སྨན་ཁང་གཅིག་རྡོ་རྗེ་གླིང་གི་ཁྲོམ་གཞུང་ལ་དེ་འདྲ་ལས་ཁུངས་དང་མཉམ་དུ་ཡོད་རེད། ནས་དེ་ནས་སྨན་ཁང་གཅིག་དེ་འདྲ་མཁར་ཤང་ཟེར་ཡས་ཀྱི་ས་ཆ་དེ་ན་ཡོད་རེད། སྨན་ཁང་གཅིག་དེ་འདྲ་མཐོ་སློབ་རང་ན་ནས་ཅིག་དེ་འདྲ་ཡོད་རེད། དེ་བྱེད་དུས་ད་སྨན་ཁང་འདྲ་ཆ་བཞག་པ་ཡིན་ན་ཡན་ལག་སྨན་ཁང་བཞི་ཙམ་ཅིག་རེད། ཨ་ནི་མཐོ་སློབ་དང་ད་ཅིག་དེ་ཚོ་ས་གནས་དེ་ཚོ་ཁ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 ་ལ་ཡོད་རེད། ནས་དེ་འདྲས་སེ་བྱས་ནས་ཅིག་སྡེ་ཚན་དེ་ཚོ་ཁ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 ་མ་འདྲ་ན་མ་གཏོགས་དེ་འདྲས་སེ་བྱས་ནས་ཡོད་རེད། ད་དེ་འདྲ་ཅིག་ང་ཚོ་ཡིན་ན་ཅིག་ད་གང་ཐུབ་ཐུབ་གསོ་བ་རིག་པའི་གི་དེ་ཅིག་གཞུང་ལ་འབད་བརྩོན་དང་ནི་ཅིག་ དེ་ཚོ་ད་གང་ཐུབ་ཐུབ་ཅིག་སོ་སོ་རང་ད་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་རང་ས་གནས་ག་པར་བསྡད་པ་ཡིན་ན་དེ་གི་སྐད་ཡིག་རིག་གཞུང་དེ་ཚོ་རིན་པོ་ཆེ་གིས་ད་སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན་གྱི་ཅིག་མ་ཉམས་གོང་འཕེལ་བཏང་ཡས་ལ་ནི་འབད་བརྩོན་ཚང་མས་ཀྱིས་བྱེད་དང་བྱེད་བཞིན་པ་རེད་ཞུ་ཡ་ཡིན། ལགས་རེད། སྨན་པ་ངག་དབང་རབ་སྒྲོན་ལགས། ད་ད་ལྟ་ཏོག་དབྱིབས་གཉན་རིམས་19་འདི་དང་འབྲེལ་བའི་ཐོག་ནས་ཅིག་ལྕགས་པོ་རི་དྲན་རྟེན་བུད་མེད་སློབ་གཉེར་ཁང་ནས་ཅིག་ད་ང་ཚོ་བོད་པ་ཚོ་ལ་ཡ་ད་གནས་ཡུལ་ཅིག་ས་གནས་ཀྱི་བོད་པ་ཚོ་ལ་ཡ་ཅིག་སྤྱི་ཚོགས་ཞབས་ཞུ་གི་ལས་དོན་མ་སོང་ན་ག་རེ་ག་རེ་སྒྲུབ་ཐུབ་རེད། དཔེར་ན་ཅིག་སྨན་སྦྱིན་གནང་ཡ་རེད། ད་ག་ནང་བཞིན་གྱི་བོད་སྨན་གྱི་ཐོག་ནས་ཏོག་དབྱིབས་གཉན་རིམས་19་འདི་ལ་ཡ་ཅིག་གསོ་བཅོས་གནང་ཡ་ཅིག་ཡོད་རེད་བ། དེ་འདྲས་ག་རེ་ག་རེ་གནང་ཐུབ་པ་བྱུང་ཡོད་རེད། ད་དྲི་བ་གཉིས་པ་ལ་དེ་ནས་ཅིག་ད་ང་ཚོའི་གི་དེ་འདྲ་ད་ན་ནིང་དང་ད་ལོ་གི་ནང་ལོགས་ལ་ང་ཚོ་ཏོག་དབྱིབས་ཀྱི་གཉན་རིམས་དེ་གིས་ད་ཅིག་འཛམ་བུ་གླིང་ག་ས་ག་ལ་དཀའ་ངལ་མང་པོ་ཅིག་འཕྲད་དང་འཕྲད་བཞིན་པ་རེད། དེ་ཡིན་དུས་ཙམ་པ་ད་དེའི་སྐབས་སུ་ང་རང་ཚོ་ད་ཅིག་གང་ཐུབ་ཐུབ་ཀྱིས་ང་རང་ཚོའི་མི་རིགས་ཚང་མས་ཀྱིས་ད་ཅིག་སོ་སོའི་ནུས་པ་ལྕོགས་ཚོད་ཀྱིས་ད་ཅིག་ཞབས་ཕྱི་མི་སྤྱི་ཚོགས་ལ་ཞབས་ཞུ་མང་པོ་ཅིག་བསྒྲུབས་དང་སྒྲུབ་བཞིན་པ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ལྕགས་པོ་རིའི་ངོས་ནས་ཡིན་པ་ཡིན་ན་ད་ཅིག་སོ་སོ་ད་ཅིག་ལས་བཟང་པོ་ཅིག་བྱས་པ་ཡིན་ན་དེ་ལ་རྒྱབ་སྐྱོར་དང་དེ་འདྲའི་གནང་མཁན་དེ་འདྲ་རག་གི་འདུག་བ། དེ་ཡིན་དུས་སོང་ཙང་ད་དེ་འདྲའི་བྱས་ནས་ནི་ཅིག་དེ་འདྲའི་རྒྱབ་སྐྱོར་མཐུན་འགྱུར་རོགས་རམ་གནང་མཁན་དེ་འདྲ་བྱུང་བའི་བཀའ་དྲིན་ལ་བརྟེན་ནས་ང་ཚོའི་ཡིན་ན་ད་ཅིག་སྨན་སྦྱིན་གཏོང་ཡས་དང་པོ་ང་ཚོའི་ས་གནས་དེ་འདྲ་སློབ་གྲྭ་ཡོད་སའི་གི་ས་གནས་ཡུལ་མི་དེ་ཚོ་ལ་ད་ཅིག་མི་རིགས་དབྱེ་བ་མེད་པའི་ཐོག་ནས་དེ་འདྲ་སེ་སྨན་སྦྱིན་ཚད་རིམས་དང་འབྲེལ་བའི་གི་སྨན་སྦྱིན་ཐང་དང་ཅིག་གློ་སྨན་དང་ད་ཅིག་མིད་པ་ན་མཁན་དང་དེ་འདྲའི་ག་རེ་ཡོད་པ་ཡིན་ན་དེ་དང་མཐུན་པའི་གི་ང་ཚོས་ཅིག་གཙོ་བོ་གཉན་ཁ་དང་འཕྲོད་ཐང་དང་གཉན་སྨན་འཕྲོད་ཐང་12་དང་ནོར་བུ་བདུན་ཐང་། ད་སི་ད་དེ་འདྲའི་ག་རེ་ག་རེ་དགོས་ཀྱི་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་འདྲ་སེ་བྱས་ནས་ང་ཚོས་སྨན་སྦྱིན་དེ་འདྲ་སེ་བཏང་ཡོད་རེད། དེ་ཚོ་ཡིན་ན་ཁོ་རང་ཚོའི་ཕྱིས་སུ་ད་སྨན་སྦྱིན་དེ་ཚོས་ཕན་ཐོགས་ཆེན་པོ་ཞེ་པོ་བྱུང་ཟེར་བྱས་ནས་ཡུལ་མི་ཁོ་རང་ཚོ་དགའ་མོས་ཆེན་པོ་བྱེད་ཀྱི་འདུག་དེ་ནས་དེའི་རྗེས་ལ་ཡིན་ན་ད་ཅིག་ནད་པ་ཉམ་ཐག་སྐྱོ་བོ་ནམ་རྒྱུན་ལྡན་ཅན་སྨན་ཟ་བསྡད་མཁན་དེ་ཚོ་ལ་ཡིན་ན་གང་ཐུབ་ཐུབ་ཀྱིས་ང་ཚོས་སྨན་སྦྱིན་ད་ཅིག་སོ་སོའི་རིན་མེད་དུ་ཨ་ནི་གང་ཐུབ་ཐུབ་ཟླ་ཉིན་ལོ་གང་ཚང་འདྲ་ཅིག་ཕུལ་བསྡད་པ་ཡིན། དེ་ནས་ཅིག་ང་རང་ཚོའི་བོད་མི་ཁ་ཐོར་ས་ཆ་ག་ས་ག་ལ་ཡོད་པ་དེ་ཚོ་ལ་ཡིན་ན་ས་གནས་འགོ་འཛིན་གྱི་ཡ་ནས་མར་ང་ཚོ་ལ་འབྲེལ་བ་གནང་སོང་། ཨ་ནི་གནང་བྱས་བྱས་ནས་ནི་ས་གནས་འགོ་འཛིན་བརྒྱུད་ནས་ང་ཚོའི་གི་ཐང་དང་ཏ་སི་དང་དེ་འདྲའི་ད་ཅིག་ས་གནས་འགོ་འཛིན་ལ་ཡར་ཕུལ་བྱས་ནས་ས་གནས་འགོ་འཛིན་གྱི་ཆད་ལུས་མེད་པའི་ཐོག་ནས་ཁྱིམ་ཚང་200་དར་ཚོ་ཅིག་ལ་ཨ་ནི་དེ་འདྲ་སེ་ཡར་མར་བགོ་འགྲེམས་གནང་བྱས་ནས་ནི་དེ་འདྲ་བྱུང་སོང་། དེ་ནས་ད་ཕྱིས་སུ་ང་ཚོ་སྤྱི་ཟླ་9་པ་དེ་བ་ལ་ཡང་ང་ཚོའི་སྨན་སྐོར་ཕྱིན་བྱས་ད་ང་ཚོའི་ས་ཆ་དེའི་གི་ཨ་ནི་ཁོར་ཡུག་ན་གནས་པའི་གི་ད་གྲོང་རྡལ་མང་པོ་ཡོད་རེད། གྲོང་ཁྱིམ་ཆུང་ཆུང་དེ་འདྲ། དེ་ཚོ་ཆ་ཚང་ལ་ང་ཚོའི་ད་ཅིག་ཁོ་རང་ཚོའི་གྲོང་པ་ས་ཆ་དེ་ཚོའི་གི་ཏིག་ཙམ་མི་ཆེ་ཆེ་དེ་ཚོ་ལ་འབྲེལ་བ་བྱས་བྱས་བྱས་ནས་ཨ་ནི་ང་ཚོའི་སྨན་སྐོར་ཟླ་བ་གཅིག་ཙམ་ཅིག་ང་ཚོ་ཆ་ཚང་ད་ཅིག་སྨན་པ་དེ་ཚོ་ཚང་མ་བགོ་བཤའ་བརྒྱབ་བྱས་ནས་སྡེ་ཚན་གཉིས་སུ་གཉིས་སུ་བཟོས་བྱས་ནས་ཨ་ནི་ང་ཚོ་ལུང་པ་ཁུག་ཀྱོག་ག་ས་ག་ལ་དེ་ནི་སྨན་སྦྱིན་བཏང་ཡས་དང་ཨ་ནི་ཅིག་ནད་པ་ཉམ་ཐག་དེ་ཚོ་ལ་སྨན་བཅོས་བྱེད་ཡས་དང་དེ་འདྲས་སེ་བྱས་ནས་ང་ཚོ་ཟླ་བ་གཅིག་ཙམ་ཅིག་དེ་འདྲ་ང་རང་ཚོའི་མཐོ་སློབ་ཡོད་ས་དེའི་གི་ཨ་ནི་གྲོང་པ་གྲོང་གསེབ་ཁུག་ཀྱོག་དེ་ཚོའི་ནང་ལོགས་ལ་ང་ཚོས་སྨན་སྦྱིན་བྱས་རེད། དེ་ཚོ་ཡིན་ན་ཕན་འབྲས་ཆེན་པོ་ཞེ་དྲག་བྱུང་སོང་། ཨ་ནི་དེའི་རྗེས་ལ་ཨ་ནི་ཡང་ང་ཚོའི་རྡོ་རྗེ་གླིང་གི་ད་ཁྲོམ་གཞུང་རང་ལ་ཡིན་ན་བོད་སྨན་བཟོ་གྲྭ་ཡོད་རེད། བཟོ་གྲྭའི་ནང་ལོགས་ལ་ཨ་ནི་ཡང་ཅིག་ཉི་མ་མང་པོ་ཅིག་སྨན་སྦྱིན་དེ་ཉི་མ་10་ཙམ་10་ཙམ་ནས་བྱས་ནས་ཡང་ཐེངས་མ་གཉིས་གསུམ་ཅིག་གི་སྨན་སྦྱིན་གནང་རེད། དེ་མིན་གྱི་ད་སྨན་ཁང་ལ་ཡོང་མཁན་ཚང་མ་ལ་དུས་རྒྱུན་དུ་ནས་ཅིག་ད་གནང་དགོས་ས་ཚང་མ་ལ་གནང་བསྡད་ཡོད་རེད། ཨ་ནི་དེ་ནས་ཕྱིས་སུ་ད་བསོད་ནམས་ཐང་དང་མཁར་ཤང་དང་ཡང་དེ་ཚོ་ཤི་ལི་གུ་རི་དང་དེ་ཚོ་ལ་ཡང་ང་ཚོས་སྨན་སྦྱིན་དེ་འདྲའི་གནང་ཡས་ཀྱི་གོ་སྐབས་དེ་འདྲའི་དང་ཨ་ནི་དེ་འདྲའི་མང་པོ་ཅིག་གནང་ཐུབ་པ་བྱུང་སོང་། དེ་ནས་ད་ཅིག་ག་རེ་ཟེར་དགོས་རེད། དེ་ནས་ད་ཅིག་དེ་འདྲ་ཡིན་པ་ཡིན་ན་ཡང་ད་ཅིག་སྨན་ཁང་ལ་ཡོང་མཁན་གྱི་ཅིག་མི་དེ་ཚོ་ཏིག་ཙམ་གཉན་རིམས་ཀྱི་འབྲེལ་བ་ཡོད་མཁན་དེ་འདྲ་ཡིན་ན་རེད། དེ་མིན་ན་རེད། དེ་ཚོ་ལ་ང་ཚོས་དུས་རྒྱུན་དུ་ནས་ཐང་དང་ད་ཅིག་དེ་འདྲ་དང་འབྲེལ་བ་ཡོད་པའི་གི་ནི་སྨན་དེ་ཚོ་ད་དེ་འདྲ་ཡང་ནི་སྤྲད་དང་སྤྲད་བཞིན་པ་ཡིན། དེ་ནས་ད་ཅིག་ཟས་སྦྱིན་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཚོའི་ཟས་སྦྱིན་ང་རང་ཚོའི་གི་ས་གནས་ཁུག་ཀྱོག་དེ་ཚོ་ལ་མི་སྐྱོ་བོ་དེ་འདྲ་མང་པོ་ཞེ་པོ་འདུག་ད་ཁོ་རང་ཚོ་ཅིག་ཉི་མ་ལ་ཁ་ཚེ་ཁམ་ཚོ་འགྲོ་ཚོ་འགྲོ་ཚོ་གི་ལས་ཀ་བྱེད་དེ་མཁན་དེ་ཚོ་ད་དེང་སང་ལས་ཀ་བྱེད་ས་མེད་དུས་ཙམ་པ་ཨ་ནི་ཁོ་ཚོ་ལ་ཟ་ཡ་འཐུང་ཡ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ཨ་ནི་ཅིག་ནད་ཡམས་སླེབས་དང་དཀའ་ངལ་ཆེ་ད་ཟ་ཡ་འཐུང་ཡ་དེ་ཚོ་ཕལ་ཆེར་དཀའ་ངལ་ཆེ་ཡོད་ས་རེད། ད་དེ་ཚོ་ལ་ཡིན་ན་ཡང་ང་ཚོས་ གང་ཐུབ་ཐུབ་ཀྱིས་ད་ཅིག་དེ་འདྲའི་རྒྱབ་སྐྱོར་གནང་མཁན་བྱུང་བ་ལ་བརྟེན་ནས་ནི་དེ་འདྲའི་ཟས་སྦྱིན་གཏོང་ཡས་དེ་ཚོ་ན་ནིང་དེ་ཡིན་ན་ང་ཚོས་ཟས་སྦྱིན་ཐེངས་མ་གསུམ་བཞི་ཞིག་བཏང་ཡས་རག་སོང་། ནི་ད་ལོ་ཡིན་ན་ཁ་སང་ནས་ཡང་ང་རང་ཚོ་ལྕགས་པོ་རི་གི་སྨན་པ་ཚང་མས་ཀྱི་ད་ཡང་ཅིག་དེ་འདྲའི་ཞལ་འདེབས་དེ་འདྲ་གནང་བྱས་ནས་ཡང་ང་ཚོ་ཤི་ལི་གུ་རི་རེད། ལྕགས་པོ་རི་གི་དེ་འདྲ་མཐོ་སློབ་ཡོད་སའི་གི་ས་གནས་རེད། འོ་དེ་ཚོ་ལ་ཡང་ང་ཚོས་ཅིག་ཟས་སྦྱིན་བཏང་ཡས་དང་ནི་ཅིག་སྨན་སྦྱིན་བཏང་ཡས་དང་དེ་འདྲའི་གི་ལས་འགུལ་དེ་འདྲ་ཡང་སྤེལ་ཡས་རག་སོང་བྱུང་སོང་། ནི་དེ་ད་ང་རང་ཚོ་གི་དེ་ཅིག་རྒྱུ་དཔལ་འབྱོར་མཐུན་འགྱུར་གནང་མཁན་ཚོ་རེད། ཡང་དེའི་གི་ལས་ཀ་བྱེད་མཁན་ཚོ་རེད། ཚང་མ་ཁོ་འཛོམས་དགོས་ཀྱི་ཡོད་པ་སོང་ཙང་ད་ལས་ཀ་བྱེད་ཡས་དེ་ཚོ་ཚང་མ་ང་རང་ཚོ་གི་འཐུས་ཤོར་མེད་པ་བྱེད་ཡས་དང་ནི་ཅིག་རོགས་རམ་གནང་མཁན་ཚོས་རོགས་རམ་གནང་བ་ལ་བརྟེན་ནས་དེ་འདྲའི་གི་ཡིན་ནས་བྱ་བ་སྤྱི་ཚོགས་ཞབས་ཞུ་མང་པོ་ཞིག་སྒྲུབ་ཡས་ཀྱི་གོ་སྐབས་རག་སོང་། དེ་འདྲ་སི་ད་དེ་ཚོ་ཅིག་གོ་སྐབས་བསྐྲུན་མཁན་རྣམ་པ་ཚོ་ལ་ཡིན་ནའང་ཐུགས་རྗེ་ཆེ་ཞུ་དགོས་འདུག་ཞུ་ཡ་ཡིན་ལ། འོ་དེ་དང་དེ་ནས་ད་ང་ཚོས་ཅིག་དེ་འདྲ་ས་ཆ་འདི་ག་ལ་ད་ཅིག་ནད་པ་དངོས་སུ་ཡོང་བ་དེ་འདྲའི་ཡང་ད་ཅིག་ནས་ཁ་ཤས་ཁ་ཤས་བྱུང་སོང་། ཁོ་རང་ཚོ་དེ་ཚོ་ལ་ཡིན་ན་ང་ཚོའི་སྨན་ཁོ་རང་ཚོ་ནམ་རྒྱུན་ད་ཅིག་ང་ཚོའི་དེ་འདྲ་འཚམས་འཕྲིན་གྱི་མ་ལག་ཝ་ཙབ་ལབ་འདུག་འོ་འདི་གི་མ་ལག་བརྒྱུད་ནས་ཨ་ནི་ཁོ་རང་ཚོ་ལ་འབྲེལ་བ་བྱས། ཨ་ནི་ཁོ་རང་ཚོའི་གི་ཉི་མ་ཉི་མ་གི་ཅིག་ནད་རྟགས་ག་རེ་ཡོང་གི་ཡོད་མེད་དེ་ལ་ལྟ་གིན་ལྟ་གིན་ཨ་ནི་ཁོ་རང་ཚོའི་གི་འབྲེལ་ཡོད་ཀྱི་མི་དེ་ཚོ་ཚུར་ཤོག་ལབ་བྱས། ཨ་ནི་ང་ཚོས་སྨན་དེ་འདྲ་སྤྲད་བྱས་ནས་ཨ་ནི་ཡུལ་མི་དེ་ཚོ་ལ་ད་ཡུལ་མི་ཅིག་དཔེ་མང་པོ་ཞེ་པོ་དེ་འདྲ་ད་མ་རེད། ང་རང་འདྲ་བོ་ཡིན་ན་མི་ལྔ་དྲུག་དྲུག་བདུན་དེ་འདྲ་ཅིག་ན་ནིང་ཡིན་ན་ལྔ་དྲུག་དྲུག་བདུན་ཅིག་ལ་ཨ་ནི་ཕན་འབྲས་ཆེན་པོ་ཞེ་དྲག་བྱུང་སོང་། ད་ལོ་ཡིན་ན་ཡང་ཨ་ནི་ཅིག་དེ་འདྲ་དེ་འདྲའི་དུས་ཚོད་ན་གི་འདུག་ཟེར་མཁན་དེ་འདྲའི་སླེབས་སོང་། དེ་ཚོ་ཚང་མ་ལ་སྨན་སྤྲད་དུས་རྗེས་མ་ནི་ཁོ་རང་ཚོ་ཚང་མས་ཀྱི་གྲུབ་འབྲས་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་སོང་ཟེར་བྱས་ནས་ནི་དེ་འདྲའི་གསུང་མཁན་དེ་འདྲའི་ག་ལ་གང་འཚམ་བྱུང་སོང་། ནི་དེ་ཚོ་སྨན་དེ་ཚོ་ཡིན་ན་ཅིག་ཁོ་རང་ཚོ་གི་ནད་རྟགས་དང་བསྟུན་གྱིན་བསྟུན་གྱིན་ནི་ཅིག་དེ་འདྲའི་སེ་མ་ཅིག་ང་རང་ཚོའི་ད་ཅིག་དེ་འདྲའི་གི་ནད་རིམས་འདྲ་བོ་ཡིན་པ་ཡིན་ན་ཚ་བ་སྨིན་པ་དང་ནི་རྒྱས་པ་དང་སྟོངས་པ་ལ་སོགས་པ་དེ་འདྲའི་གི་ནད་རྟགས་དང་བསྟུན་ནས་ཡོང་གི་འདུག་བ། ནི་དེ་འདྲའི་ཡིན་དུས་ཙམ་པ་ནི་དེ་ཚོ་དང་བྱེད་ཀྱིན་བྱེད་ཀྱིན་ནི་ཅིག་ནད་རྟགས་དང་བསྟུན་གྱིན་བསྟུན་གྱིན་ཁོ་རང་ཚོའི་གི་ཅིག་གནས་སྟངས་དང་ལྟ་གིན་ལྟ་གིན་ཐོག་ནས་ནི་ང་ཚོས་དེ་འདྲ་སེ་ཅིག་སྨན་སྦྱིན་སྤྲད་དང་སྤྲད་བཞིན་པ་ཡིན། ནི་སྤྲད་པ་དེ་ཚོ་ཡིན་ན་ཡང་ཕན་འབྲས་ཡག་པོ་བྱུང་སོང་། ཅིག་ད་ལྟ་བར་སུ་ཅིག་སྤྲད་པ་དེ་ཚོ་ཅིག་ཤི་སྐྱོན་བྱུང་བ་ལ་སོགས་པ་དང་དེ་འདྲའི་ག་ཡི་གུ་བྱུང་མ་སོང་། ཚང་མ་ནི་ཁོ་རང་ཚོའི་ཕན་འབྲས་ཆེན་པོ་བྱུང་ལ་ནི་རྗེས་སུ་ཡང་བཀའ་དྲིན་ཆེ་ཞུ་བ་དེ་འདྲ་ཡང་ཡོང་བསྡད་ཀྱི་འདུག་ལགས་རེད། སྨན་པ་ངག་དབང་རབ་རྒྱས་ལགས། ད་ད་ལྟ་ས་གནས་རྡོ་རྗེ་གླིང་ལྟ་བུ་ཆ་མཚོན་པ་འདྲ་བྱས་ན་བོད་མི་མང་པོ་འདུག་བྱས་ཁ་ཐོར་ལ་ཡ་འདུག་བྱས་གནས་བསྡད་ཡོད་རེད་བ། ད་འདིའི་ནང་ལོགས་ལ་ཡ་ད་ད་ལྟ་ང་ཚོ་ཡུལ་མི་ཚོ་ཡིན་པ་འདྲ་བྱས་ན་སྤྱིར་བཏང་ནི་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་ལ་ཡ་ཅིག་གི་ད་དོ་སྣང་ཡོད་བསྡད་མཁན་འདུག་བྱས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་ཅིག་གི་ཏོག་དབྱིབས་གཉན་རིམས་19་གི་ཛ་དྲག་གི་གནས་སྟངས་འདི་སྐབས་སུ་ལ་ཡུལ་མི་ཚོས་ཀྱི་ང་ཚོ་བོད་སྨན་གྱི་ཐོག་ལ་ཡ་ཅིག་དོ་སྣང་དུ་མ་སོང་ན་འདི་ག་འདྲ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་འདི་དང་མཉམ་དུ་ལ་ཡ་ད་ཡུལ་མི་ལ་ཡ་དངོས་སུ་ད་ལྟ་ཅིག་ཏོག་དབྱིབས་གཉན་རིམས་19་འདི་ལ་ཡ་བོད་སྨན་གྱི་ཐོག་ནས་གསོ་བཅོས་གནང་བ་དེ་འདྲ་གས་བྱུང་ཡོད་རེད་པས། འདི་དང་མཉམ་དུ་ད་ལྟ་ཅིག་གི་ད་ཏོག་དབྱིབས་གཉན་རིམས་19་གི་ན་ཚ་འདི་དང་ཅིག་ཐད་ཀར་འབྲེལ་བ་ཡོད་པའི་ཐོག་ནས་ད་ཡང་བོད་སྨན་གྱི་ད་ཅིག་སྨན་སྦྱོར་བརྗོད་རོགས་དེ་འདྲ་གསར་པ་བཟོས་པ་དེ་འདྲ་གས་བྱུང་ཡོད་རེད་པས། པ་དེ་འདྲ་བོ་ཡིན་ན་ད་ཅིག་ང་ཚོའི་དེ་འདྲ་ས་ཆ་དེ་ད་སྤྱིར་བཏང་ནས་ང་རང་ཚོའི་གི་རིག་གཞུང་གཅིག་པ་སྐད་ཡིག་རིག་གཞུང་གཅིག་པའི་གི་ས་ཆ་ཅིག་ཆགས་བསྡད་ཀྱི་རེད། མང་ཆེ་ཞིག་ཧི་མ་ལ་ཡའི་རི་རྒྱུད་ནས། ད་ཡིན་ན་ཅིག་ང་རང་ཚོའི་བོད་སྨན་ལ་ནི་ཁོ་རང་ཚོའི་དགའ་ཞེན་ཆེན་པོ་བྱེད་ཡས་དེ་འདྲའི་ད་མང་ཆེ་དེང་སང་དུས་ཚོད་མང་ཆེ་ག་བ་ཡིན་ན་ཡང་མང་ཆེ་དེ་འདྲ་རེད་འདུག་ག་ཅིག་ང་རང་ཚོའི་གི་སྐད་ཡིག་རིག་གཞུང་གཅིག་པ་ཡིན་པ་ཙམ་མ་རེད་ཤག་ང་རང་ཚོའི་སྐད་ཡིག་རིག་གཞུང་གཅིག་པ་ཡིན་པ་ལས་ཡང་མ་ཡིན་པ་དེ་ཚོས་ད་དུང་དོ་སྣང་ཆེ་དང་ནི་དེ་ཚོའི་གི་རིན་ཐང་ཆེ་འདྲ་པོ་ཅིག་བརྩི་བ་འདྲ་ཅིག་མཐོང་གི་འདུག་ང་རང་འདྲ་ཡིན་ན། ཅིག་ང་རང་ཚོའི་འདིའི་ནང་བ་བོད་པ་དེ་ཚོ་ཡོད་རེད་དེ། བོད་པ་དེ་ཚོ་ལ་ནི་ཁྱེད་རང་ཚོ་ཅིག་ད་དེ་འདྲ་ནད་ཡམས་དང་འབྲེལ་བའི་གི་ཅིག་ཐང་དང་དེ་འདྲའི་གི་དཀའ་ངལ་འཕྲད་པ་ལ་སོགས་པ་དཀའ་ངལ་མ་འཕྲད་པ་ཡིན་ན་སོ་སོ་སྔོན་འགོག་དེ་འདྲ་བྱེད་ཡས་ཆེད་དུ་སྨན་དེ་འདྲ་ཟ་འདོད་ཡོད་ན་ལེན་ག་ཤོག་ལབ་དུས་ཡ་ནས་སུ་ཅིག་ཡོང་མཁན་མཐོང་ཡ་མི་འདུག་ད་གཅིག་ཚོད་གཉིས་ཚོད་འདྲ་མཚམས་མཚམས་མ་གཏོགས། ཨ་ནི་གཞན་པ་ད་ཡུལ་མི་དེ་ཚོ་ཡིན་པ་ཡིན་ན་ད་ན་ནིང་ང་ཚོའི་སྔོན་ལ་སྨན་སྦྱིན་དེ་འདྲ་བཏང་དེ་བྱས་ཁོ་རང་ཚོ་ཕན་འབྲས་ཆེན་པོ་བྱུང་། དེ་ནས་རྗེས་ལ་ཡང་མི་དེ་འདྲའི་དེ་ཚོ་ན་སྐྱོག་དེ་ཚོ་ལ་ཡང་ཨ་ནི་ང་ཚོས་སྨན་སྦྱིན་དེ་འདྲ་སྤྲད། ད་ཁོ་རང་ཚོ་ལ་དེ་ཚོ་ནད་རྟགས་དང་བསྟུན་གྱི་བསྟུན་གྱི་སྨན་དེ་ཚོ་སྤྲད་ཕན་འབྲས་ཆེན་པོ་བྱུང་བ་སོང་ཙང་ནས་ཅིག་ཁོ་རང་ཚོ་ནམ་རྒྱུན་དུ་ཡིན་ན་ཅིག་བོད་སྨན་ལ་ད་ཅིག་མཐོང་ཆེན་པོ་བྱས་བྱས་ནས་བོད་སྨན་ཟ་མཁན་མང་པོ་ཡོད་རེད། ནས་དེ་འདྲའི་གི་ནད་ཡམས་དེ་འདྲ་ཅིག་ཆ་བཞག་པ་ཡིན་ན་ཡང་ནི་མི་དེ་ཚོས་ཀྱི་ད་ཅིག་ཏོག་ཙམ་ཚ་བ་འདྲ་བོ་ནི་ཆམ་པ་དེ་འདྲ་ཏོག་ཙམ་རྒྱབ་པ་འདྲ་བོ་ད་ཁོ་རང་ཚོས་ཏོག་ཙམ་མ་བདེ་བ་བྱུང་ན་ལམ་སང་ང་ཚོའི་རྩ་ལ་ནི་ཅིག་ཁོ་རང་ཚོས་རང་གི་ད་ཐང་དང་དེ་ཚོ་སྤྲད་རོགས་བྱེད་ཟེར་བྱས་ནས་ཡོང་ཡས་དང་། དོ་སྣང་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་དོ་སྣང་ཆེན་པོ་བྱས་པ་ཙམ་མ་ཡིན་པ་སྨན་དེ་ཚོ་དུས་ཚོད་ཏག་ཏག་ཟ་ཡ་དང་། ཁོ་རང་ཚོ་ལ་ཅིག་ང་ཚོས་སློབ་སྟོན་བྱས་པ་དེ་ཚོ་ཡིན་ནའང་དཔེ་ཁོ་རང་ཚོས་ཏག་ཏག་ཅིག་བྱས་བྱས་ནས་ནི་ཕན་འབྲས་ཆེན་པོ་ཡོང་གི་འདུག་དེ་བྱས་ནས་ནི་དེ་འདྲ་ཁོ་རང་ཚོས་མི་མང་ཚང་མས་ཀྱི་ཅིག་ད་སྨན་ལ་བོད་སྨན་ལ་ཅིག་ཡིད་ཆེས་དང་ནི་བོད་སྨན་ལ་ཅིག་ཁོ་རང་ཚོས་ཀྱི་མཐོང་ཆེན་པོ་དེ་འདྲ་ཅིག་བྱེད་ཀྱི་འདུག་འདི་མ་ཡིན་པའི་ང་རང་ཚོའི་གི་ད་ཅིག་རྫས་སྔགས་ཀྱི་ནུས་པ་ཡོད་པའི་གི་ནག་པོ་དགུ་སྦྱོར་དང་དེ་འདྲ་ཡིན་པ་ཡིན་ན་ད་ང་ཚོས་ཅིག་དེ་འདྲ་ཅིག་ནད་ཡམས་དེའི་གི་སྨན་རེད་ཟེར་བྱས་ནས་ང་ཚོ་འཛམ་བུ་གླིང་གི་ཅིག་མ་འདོན་པ་ལ་ང་ཚོས་ཡོད་མ་རེད། ཡིན་ན་ང་རང་ཚོ་ཅིག་སོ་སོ་དད་པ་དང་ཡིད་ཆེས་ཡོད་པ་ཡིན་ན་ཨ་ནི་ཡང་དེ་འདྲའི་གི་ཅིག་ང་རང་ཚོ་ནམ་རྒྱུན་སྲུང་མ་དེ་འདྲ་ལྟ་གི་ཡོད་རེད། འདི་དང་གཅིག་པ་གཅིག་རྐྱང་རེད། ཨ་ནི་ཁྱེད་ཚོ་ཡང་དེ་འདྲའི་གཏོང་འདོད་ཡོད་ན་དེ་འདྲ་ཡོད་རེད་ཟེར་དུས་ཨ་ནི་ཁོ་རང་ཚོ་བྱེ་མ་འཚང་ཁ་བརྒྱབ་ནས་ཡོང་། དེ་འདྲས་སུ་བྱས་ནས་ཨ་ནི་དེ་ཚོ་ཡིན་ན་ཅིག་པས་ང་རང་ཚོའི་ཆོས་ལུགས་ལ་དབྱེ་བ་མི་འདུག་མི་རིགས་ལ་དབྱེ་བ་མི་འདུག་ཚང་མ་འཚང་ཁ་འུར་གི་བྱས་ནས་དེ་འདྲས་སེ་ཁུར་བྱས་ནས་ཨ་ནི་ཁོ་རང་ཚོ་བལྟ་གནང་གི་འདུག་ལྟ་བ་དེ་ཚོ་ཡིན་ན་པས་ཁོ་རང་ཚོའི་ཕན་མིན་ཕན་འབྲས་ཆེན་པོ་ཡོང་གི་འདུག་ཟེར་བྱས་ནས་ཡིན། ད་བརྡ་རྙིང་ལྟ་མཁན་ཚོ་ཡང་ད་ལོ་ཡིན་ན་ཡང་ཅིག་དེ་འདྲས་ཡོད་པའི་ལ་ནས་དེ་འདྲས་སུ་ལྟ་ག་དང་ཁོ་རང་ཚོ་གཅིག་གིས་གཅིག་བརྒྱུད་བྱས་ནས་མང་པོ་ཅིག་གིས་དེ་ལ་འབྲེལ་བ་གནང་བྱས་ནས། འོ་དེ་འདྲས་སུ་གནང་གི་འདུག་ཨ་ནི་འདི་ཡིན་དུས་ད་ཅིག་འདི་ས་ཆ་འདི་གི་ང་རང་ཚོའི་བོད་སྨན་ལ་དོ་སྣང་དང་དེ་ཚོ་ཆེ་རུ་ད་སྔས་མ་ལས་ཡང་ཆེ་རུ་ཆེ་རུ་འགྲོ་གི་འདུག་ཁོ་རང་ཚོའི་ད་ཁ་ཤས་ད་སྨན་ཞབས་པ་དེ་འདྲ་ཡོད་རེད། སྨན་ཞབས་པ་དེ་ཚོ་ད་ཕྱི་ལུགས་ཀྱི་སྨན་ཞབས་དེ་ཚོ་ཡིན་ན་ཁོ་རང་ཚོའི་གི་སྨན་དེ་ཚོའི་ལས་ཨ་ནི་ཅིག་ང་ཚོའི་བོད་སྨན་དེ་ཡག་ག་འདུག་ཟེར་བྱས་ནས་ཁོ་རང་ཚོའི་སྨན་ཞབས་པ་དེ་ཚོ་ཡང་ཚང་མ་ང་ཚོའི་སྨན་དེ་ཚོ་ལ་ཅིག་ཡིད་ཆེས་ཆེན་པོ་བྱས་བྱས་ནས་ལེན་ག་ཡོང་ཡས་དང་ཨ་ནི་ཁོ་རང་ཚོའི་གི་ངོ་ཤེས་པའི་ནད་པ་དེ་ཚོ་ལ་ཡིན་ན་ངོ་སྤྲོད་བྱས། ཁོ་རང་ཚོའི་ཕར་ཁྱེར་ནས་སྤྲད་ཡས་དང་སོགས་པ་ཨང་དེ་འདྲས་ཀྱི་ནས་དེ་འདྲ་མང་པོ་ཅིག་གནང་གི་འདུག་འདི་ཡིན་དུས་ཙམ་པ་ད་ཅིག་ང་ཚོའི་དེ་འདྲ་གི་ནད་ཡམས་དེ་རེད། དེ་མ་ཡིན་པ་ཡིན་ན་ཅིག་དུས་རྒྱུན་དུ་ནས་ཁོ་རང་ཚོ་བོད་སྨན་བསྟེན་ཡས་དང་དེ་འདྲས་ལ་ནི་ཅིག་དགའ་མོས་དང་ཨ་ནི་དེ་ཚོའི་བོད་སྨན་ལ་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད། ཨ་ནི་ཁོ་རང་ཚོ་ཡིན་ན་ནམ་རྒྱུན་ཅིག་ང་ཚོ་བོད་སྨན་དེ་གི་ལམ་སང་ཅིག་མ་དྲག་པ་ཡིན་ན་རྒྱུན་ནས་བོད་མ་གི་ཅིག་ནད་གཞི་གི་རྩ་བ་ནས་བཏོན་གྱི་རེད་ཟེར་བྱས་ནས་ཁོ་རང་ཚོའི་ནང་ཁུལ་ལ་ཅིག་ད་ང་ཚོ་སྨན་སྤྲད་དེ་དང་ནད་པ་གཞན་པ་ལ་བརྟག་དཔྱད་བྱས་ཏེ་དེ་ཡིན་ན་ཁོ་རང་ཚོ་ནད་པ་ནང་ཁུལ་སྐད་ཆ་བཤད་ནས་དེ་འདྲས་རེད་ཟེར་བྱས་ནས་བོད་སྨན་དེ་ད་ཅིག་ང་ཚོས་དེ་འདྲ་དེ་ཚོ་བས་ཟུར་ཕོག་མེད་པ་དང་ཨ་ནི་དེ་ཚོ་རང་བཞིན་ཡིན་པ་དང་ཨ་ནི་དེ་ཚོ་བས་གང་མི་ཚེ་ཡག་པོ་རེད་ཟེར་ཁོ་རང་ཚོ་གཅིག་གིས་གཅིག་ལ་ཕར་ཚུར་ཅིག་བརྒྱུད་སྐུར་དང་གཅིག་གིས་གཅིག་ལ་ཕར་ཚུར་དེ་འདྲས་གནང་བྱས་བྱས་ནས་ཅིག་ནད་པ་གཅིག་ལ་ཕན་པ་ཡིན་ན་གཅིག་ཁྲིད་ཡོང་ཡ་ད་དེ་འདྲས་བྱས་ནས་ནི་དེ་འདྲས་ཟེར་ཁོ་རང་ཚོས་མཐོང་ཆེན་པོ་དང་ནི་དེ་འདྲས་ཟེར་ནས་བརྩི་གི་འདུག་ཟེར་ཞུ་ཡ་ཡིན། འདི་ནས་ད་དེ་ལྕགས་པོ་རི་གི་ད་དམིགས་བསལ་གྱི་དེ་འདྲའི་ནད་ཡམས་དེ་དང་འབྲེལ་བ་ཡོད་པའི་གི་ཐུན་མོང་མ་ཡིན་པ་བཟོ་རོགས་ད་ཅིག་དམིགས་བསལ་གྱི་སྨན་གསར་དུ་ཅིག་བྱེད་པ་དེ་ད་ང་ཚོའི་གཉན་རིམས་ལ་ཕན་པའི་གི་འཕྲོད་སྟངས་12་བྱས། དེ་ནས་རྣམ་རྒྱལ་ཐང་ནག་དེ་ཕན་འབྲས་ཆེན་པོ་ཞེ་དྲག་ཡོང་གི་འདུག་དེ་ནས་ང་ཚོས་བདུད་རྩི་རླངས་དུགས་ཟེར་བྱས་ནས་དེ་འདྲ་ཞིག་བཟོས་ཡིན་གནང་ཡོད་རེད། དེ་བྱས་ནས་ནག་པོ་དགུ་སྦྱོར་བྱས་ནས་དེ་ཚོ་ད་ཅིག་དམིགས་བསལ་འདྲ་བོ་ད་ན་ནིང་གི་ནད་ཡམས་དེ་ཁྱབ་གདལ་འགྲོ་བའི་སྐབས་སུ་དེ་དམིགས་བསལ་འདྲ་བོ་ཞིག་བཟོས་རེད་ལ། དེ་ཚོ་ཡིན་ན་ཨ་ནི་ཅིག་ཕན་འབྲས་ཆེན་པོ་དང་ཨ་ནི་དམིགས་བསལ་གྱི་རྣམ་རྒྱལ་ཐང་ནག་དེ་ཚོ་ད་ཚ་བ་ཤུགས་ཆེན་པོ་འབར་བའི་སྐབས་སུ་ཨ་ནི་ཏ་སི་དང་མཉམ་དུ་ཕུལ་བ་ཡིན་ན་ཕན་འབྲས་ཤུགས་ཆེན་པོ་ཞེ་པོ་ཡོང་གི་འདུག་དེ་ཅིག་ནད་པ་དེ་ཚོ་ལ་ཅིག་ང་ཚོས་ད་ཐང་མང་པོ་ཅིག་སྤྲད་དུས་ཙམ་པ་ནི་དེ་ཕན་འབྲས་ཆེན་པོ་འདུག་ཟེར། དེ་བདུད་རྩི་རླངས་དུགས་དེ་ཡིན་ན་བདུད་རྩི་རླངས་དུགས་དེ་ཅིག་ད་ང་ཚོས་དབུགས་མ་འདང་བ་དང་དེ་འདྲའི་སྐབས་སུ་ནི་ཁོ་རང་ཚོས་རླངས་དུགས་བརྒྱབ་པ་ཡིན་ན་ནི་ཕན་འབྲས་ཆེན་པོ་ཞེ་པོ་ཡོང་གི་འདུག་ཟེར་བྱས་ནས་ནི་ནད་པ་གཅིག་ལ་གཅིག་བརྒྱུད་བྱས་ནས་དེ་འདྲ་ཟེར་ད་ང་ཚོ་ལ་རླངས་དུགས་བྱེད་ཡས་ཀྱི་སྨན་དེ་ཁོ་ལ་ངས་ནི་མང་པོ་ཞེ་པོ་ཅིག་ལེན་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ནི་དེ་ཚོ་ཅིག་གང་ཕན་འབྲས་ཆེན་པོ་དང་ནི་དེ་འདྲའི་ཅིག་ཡོང་བསྡད་པ་ཅིག་བྱུང་སོང་ཞུ་ཡ་ཡིན། ལགས་རེད། སྨན་པ་ངག་དབང་རབ་སྒྲོན་ལགས། ད་ཅིག་སྨན་པ་ངག་དབང་རབ་སྒྲོན་ལགས་ཁྱེད་རང་ཆ་མཚོན་པ་ལ་བྱས་ན་ད་དུས་ཡུན་རིང་པོ་ནས་ད་ལྟ་ཅིག་གི་བོད་སྨན་གྱི་ཐོག་ལ་ཡར་འདུག་བྱས་བྱས་ཕྱག་ལས་གནང་བསྡད་པ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ད་ལྟ་ང་ཚོ་ཏོག་དབྱིབས་གཉན་རིམས་19་འདི་དང་འབྲེལ་བའི་ཐོག་ནས་ཅིག་བོད་སྨན་གྱི་ཐོག་ནས་ཟས་དང་སྤྱོད་ལམ་གྱི་བསྟེན་ཚུལ་ཐོག་ལ་ཡ་ཅིག་ལམ་སྟོན་དེ་འདྲ་གནང་ཡ་ཡོད་ན། འདི་དང་མཉམ་དུ་ལ་ཡ་ད་ལྷག་པར་དུ་ད་ཅིག་ནད་ཡམས་འདི་ན་བའི་སྐབས་སུ་ལ་ཡ་ད་མི་མང་པོ་ཅིག་ལ་ཡ་སེམས་ཀྱི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་འདིའི་ཐོག་ལ་ཡ་ཅིག་སྨན་པའི་ངོས་ནས་ལམ་སྟོན་དེ་འདྲས་ག་རེ་གནང་ཡ་ཡོད་པ་ཡིན་ན། ནི་ད་ཅིག་ད་ང་ཚོ་སྤྱི་བཏང་གི་དེ་འདྲ་ད་ཅིག་ང་འདྲ་ཡིན་ན་ཞེ་པོ་ཅིག་དེ་འདྲ་ཉམས་མྱོང་དང་དེ་འདྲའི་དཔེ་ཆེན་པོ་དེ་འདྲ་གང་ཡང་མེད་ང་རང་། ཨ་ནི་དེ་ཡིན་ན་ད་ཅིག་སོ་སོའི་གི་དེ་འདྲ་དེ་ནས་མ་ད་ཅིག་འཕྲོད་བསྟེན་གྱི་ཐོག་ནས་མི་མང་ལ་ཅིག་སོ་སོའི་བསམ་ཚུལ་ཟེར་ན་རེད། དེ་འདྲས་ཅིག་ཤེས་སོང་བ་འདུག་ད་དེ་ཡིན་ན། ད་གཙོ་བོ་དེ་ང་རང་ཚོ་ཅིག་དུས་རྒྱུན་དུ་ནས་ཟས་སྤྱོད་ལམ་སྟོན་བྱེད་མཁན་གྱི་ད་དེང་སང་སྨན་པ་མང་པོ་ཅིག་ཡོད་རེད། དེ་ཚོས་ཀྱི་ཨ་ནི་ཅིག་སློབ་སྟོན་དེ་གནང་བ་དེ་ཚོ་ཡང་ནི་སོ་སོའི་སེམས་ལ་བཅངས་པའི་ཐོག་ནས་ནི་ཅིག་ཟས་སྤྱོད་དེ་དུས་རྒྱུན་དུ་ནས་ཅིག་ན་བ་ཡིན་ན་རེད། མ་ན་བ་ཡིན་ན་རེད། ནི་སོ་སོའི་འཛེམ་ཟོན་དང་སོ་སོའི་ཟས་སྤྱོད་བསྟེན་སྟངས་དེ་ཚོ་ལ་ཐུགས་སྣང་ཡག་པོ་ཅིག་གནང་ཡས་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་ད་དེང་སང་གི་དུས་ཚོད་ལ་ནི་ཟས་ཐམས་ཅད་རྫས་འགྱུར་རྐྱང་རྐྱང་ཡིན་པ་སོང་ཙང་། དེའི་གི་ནི་གནོད་སྐྱོན་མང་པོ་ཅིག་ཡོང་བ་ལ་བརྟེན་ནས་ཅིག་ང་རང་ཚོ་ནད་ན་ཚ་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཅིག་ཞལ་ལག་མཆོད་ཡ་དེ་ཚོ་དང་ཨ་ནི་སོ་སོའི་སྤྱོད་ལམ་བྱེད་ཡ་དེ་ཚོ་ལ་ནི་དུས་རྒྱུན་དུ་ནི་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་ཨ་ནི་ད་དམིགས་བསལ་གྱི་ནི་ད་ཅིག་ང་རང་ཚོ་དེ་འདྲའི་ནད་ཡམས་དེ་ཡིན་པ་ཡིན་ན་ཅིག་ནད་ཡམས་དེ་ཅིག་ད་མ་བྱུང་གོང་ལ་སོ་སོ་རང་གི་སྔོན་འགོག་ད་ཅིག་ནད་ཡམས་དེ་ཙམ་མ་ཡིན་པ་ང་རང་ཚོ་དུས་ཀྱི་འགྱུར་བ་ཆགས་འགྲོ་ཡོད་རེད་བ། དུས་ཚོད་ད་ཅིག་དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཀ་ལ་སོགས་པ་དེ་འདྲའི་གི་ནི་འགྱུར་བ་ཡོད་པའི་སྐབས་སུ་ཡིན་ན་དེ་འགྱུར་བའི་སྐབས་སུ་ནི་ང་ཚོས་ད་ཅིག་བོད་སྨན་ནས་ཐང་མ་ནུ་བཞི་ཐང་དང་ནོར་བུ་བདུན་ཐང་དང་དེ་འདྲའི་མཚམས་མཚམས་སོ་སོ་མཆོད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ནས་དེ་འདྲའི་རྒྱུན་དུ་ནི་མཆོད་བྱས་ཡང་ཅིག་གནམ་ས་ཆ་གྲང་ས་དང་ནི་དེ་འདྲའི་ཡིན་པ་ཡིན་ན་སེ་འབྲུ་དང་ནས་དེ་ཚོ་ནི་རྒྱུན་དུ་མཆོད། ཡང་ས་ཆ་གཅིག་ནས་གཅིག་ལ་ཕར་གནས་སྤོས་བྱེད་ཀྱི་ཡོད་པ་ཡིན་ན་སེ་འབྲུ་དང་ནས་དང་། དེ་འདྲ་ད་ལི་16་དང་དེ་ཚོ་རྒྱུན་དུ་མཆོད་ཡས། དེ་འདྲའི་གནང་པ་ཡིན་ན་ཁོ་ཚ་གྲང་མ་འཐབ་ཡས་དང་དེ་འདྲའི་ལ་ནི་ཕན་ནུས་ཡོད་རེད། ནི་འབྱུང་བའི་གི་ཁམས་སྙོམས་ཡས་ལ་སོགས་པ་དེ་འདྲའི་གི་ནི་ཕན་ཡོན་ཆེན་པོ་ཡོད་རེད། དེ་ཚོ་ཅིག་སོ་སོ་ཐུགས་ལ་བཅངས་བྱས་ནི་ཐང་དེ་ཚོ་ཡིན་ན་ཡར་མར་ཕེབས་དུས་སྐབས་སུ་ནི་ཅིག་ཐང་དེ་ཚོ་སོ་སོ་རྒྱུན་དུ་ནི་ཉར་ནས་ནི་དེ་འདྲའི་མཆོད་པ་ཡིན་ན་དེ་གི་ནི་རིམས་ནད་སྔོན་འགོག་བྱེད་ཡས་རེད། ནི་གང་གི་ཐོག་ནས་ཡིན་ན་ཅིག་སོ་སོའི་གཟུགས་པོའི་གི་ཡང་ཅིག་ག་རེ་ཟེར་དགོས་རེད། ད་ཁྲག་ཆུ་སེར་ག་རེ་ཡོད་པ་ཡིན་ན་དེ་ཚོ་ཅིག་གཙང་མ་བཟོ་ཡ་རེད། ད་དེ་ཚོ་སྙོམས་ཡ་རེད། ཅིག་ཁོའི་ན་ཚ་ཅིག་ཡོད་པ་ཡིན་ན་སྨིན་དུས་གསོ་བ་གསུམ་ཀར་ཚང་གི་ཡོད་པ་སོང་ཙང་དེ་ཚོ་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད། ནི་ཟ་ཡ་དེ་ཚོ་ཡིན་ན་ཅིག་ཟ་མ་མྱོང་པ་དེ་ཚོ་ནི་ཅིག་ག་ལེ་ག་ལེ་སོ་སོ་ཅིག་མང་དུ་གཏོང་ཡ་དང་ཟ་མྱོང་པ་དེ་ཚོ་ཡིན་ན་སྤང་ཡ་ཡིན་ན་ག་ལེ་ག་ལེ་ཉུང་དུ་སྤང་ཡ་དང་ནི་དེ་འདྲས་ལ་སོགས་པ་ནི་ཅིག་དེ་འདྲའི་གི་དུས་ཚོད་འགྲོ་བ་ཡིན་ན་ཅིག་གྲང་མོའི་རིགས་དང་དེ་ནས་མངར་མོའི་རིགས་དང་ནི་ཅིག་སྐྱུར་མོ་དེ་ཚོ་ཡིན་ན་ཅིག་སྐྱུར་མོ་དེ་ཚོ་ཤུགས་ཆེ་འཐུང་ཡ་ཤུགས་ཆེ་དྲགས་པ་ཡིན་ན་ཡག་པོ་ཞེ་དྲག་ཡོད་ཀྱི་མ་རེད་བསམ་གྱི་འདུག་ང་རང་ཚོ་ཅིག་སྐྱུར་མོ་དེ་ཚོ་ཡིན་ན་སྐྱུར་མོ་དེ་ཤུགས་ཆེ་དྲགས་པ་ཡིན་ན་ཁྲག་དང་མཁྲིས་པ་འཕེལ་ཡ་དང་ནི་ཅིག་རིམས་སྐྱེ་ཡ་ལ་སོགས་པ་དེ་འདྲའི་གི་ནི་ང་ཚོས་བསྟེན་དྲགས་པ་ཡིན་ན་དེ་འདྲས་སེ་གསོ་བ་རིག་པའི་གཞུང་ནས་དེ་འདྲས་གསུངས་ཡོད་རེད། དེ་ཡིན་དུས་དེ་ཚོ་གལ་ཆེན་པོ་རེད་ཤག་ཨ་ནི་ལྷག་པར་དུ་དེ་འདྲའི་ནད་ཡམས་དེ་ཚོ་ཅིག་ཡིན་ན་རེད། ཆམ་པ་ཡིན་ན་རེད། དེ་འདྲའི་ཚད་རིམས་དེ་འདྲའི་ན་བ་ཡིན་ན། ཨ་ནི་འདི་ན་བའི་གཞུག་གུ་ལ་ཨ་ནི་ན་ཚ་ནས་ད་ཅིག་སོ་སོ་ན་རིང་འདི་ད་ཚང་མས་སོ་སོ་གཟབ་གཟབ་བྱེད་ཀྱི་རེད་བ། ན་ཚ་བའི་ནས་ཨ་ནི་ཡང་ཏོག་ཙམ་ཡར་དྲག་སྐྱེད་ཡོང་དུས་ཙམ་པ་ཡང་ལྷོད་ཡངས་ཤོར་ནས་ཨ་ནི་མི་དེ་ཚོ་ཅིག་ཡང་ཁ་ཤས་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་ཡོང་གི་འདུག་བ། དེ་འདྲས་མ་ཤོར་བའི་གི་ཐབས་ལམ་ལ་སོ་སོ་རང་གི་ཨ་ནི་ཅིག་ཁྲུས་རྒྱག་ཡ་དེ་ཚོ་ཡིན་པ་ཡིན་ན་ཆུ་ཚ་བོ་གི་མགོ་འཁྲུ་ཡ་དང་དེ་ཚོ་ཨ་ནི་ཅིག་སོ་སོ་གཟབ་གཟབ་བྱེད་དགོས་རེད། ང་ཚོའི་སྨན་གཞུང་ནང་ནས་གསུངས་ཡོད་རེད། ཆུ་དྲོད་གོས་དྲོད་སྐྲ་མིག་ཏོག་དྲོད་དང་ཚད་འཁྲུ་སྟོན་པ་ཆམ་པ་མ་རྣམ་སྨིན་ནུས་ཅན་སོ་མ་ཐོག་ལ་སྤངས་ཟེར་གསུངས་ཡོད་རེད། དེ་ཚོ་ཨ་ནི་སོ་སོའི་ཐུགས་ལ་བཅངས་བྱས་ཡང་དེ་འདྲས་བྱེད་མཁན་དེ་འདྲ་ཡོང་གི་ཡོད་ས་རེད། ཨ་ནི་ཅིག་གཟུགས་པོ་འཁྲུ་ཡ་དེ་ཚོ་ཡིན་པ་ཡིན་ན་ཆུ་ཚ་གྲང་དེ་ཚོ་དཔེ་ཅིག་སྙོམས་པོ་འདྲ་བོ་བྱེད་ཡ་དང་ཨ་ནི་ཅིག་ང་རང་ཚོ་གྲང་མོ་ལ་ཅིག་འཁྲུ་ཡ་དང་དེ་ཚོ་ཉུང་ཉུང་བྱེད་ཡ་དང་ཨ་ནི་ཆུ་ཚ་བོ་དེ་ཚོ་འཐུང་ཡ་དང་ཟས་ཨ་ནི་མ་བཙོས་པ་དང་མངར་མོ་དང་ཨ་ནི་ཅིག་སྐྱུར་མོ་ཡིན་པ་ཡིན་ན་ཁོ་ཚད་དང་ལྡན་པ་ཅིག་འདི་འདྲས་མ་གཏོགས་ཨ་ནི་མང་དྲགས་པ་མ་ཡིན་པའི་ཅིག་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་སེམས་ཁམས་ལ་ཡིན་ན་ཅིག་སོ་སོ་སེམས་ཞི་བདེ་གནས་དགོས་ཡ་དང་ཨ་ནི་ཅིག་ད་ག་རེ་ཡིན་པ་ཡིན་ན་དཀོན་མཆོག་ལ་སྐྱབས་བཅོལ་བྱེད་དགོས། ཅིག་ན་ནི་ད་ཅིག་ག་རེ་ཟེར་དགོས་རེད། སོ་སོ་ཚེ་འདི་ལ་ད་དེ་འདྲས་ཅིག་ན་ཡའི་ལས་ལ་བསྐོས་ཡོད་ན་ནི་ད་ང་ཚོ་འཆི་ཐབས་མེད་པ་འདྲ་བོ་ཅིག་རེད་འདུག་ག་ནི་ད་ཅིག་བསྐོས་མེད་ན་ནི་ཁོ་ཅིག་དེའི་མཉམ་དུ་དེ་ལ་ཅིག་ཁ་ཚོད་དེ་བྱེད་པ་ཡིན་ན་ཅང་ཞེ་དྲག་སྐྱོན་གྱི་མི་འདུག་བ། དེ་ཡིན་དུས་ཙམ་པ་ད་ཁོ་སོ་སོ་སོའི་གཙོ་བོའི་ལས་འདྲ་བོ་ཅིག་རེད་བ། དེ་ཡིན་དུས་ཙམ་པ་ད་ཅིག་ངས་སོ་སོ་རང་གང་ཐུབ་ཐུབ་དཀོན་མཆོག་ལ་གསོལ་བ་སྨོན་ལམ་འདེབས་ཡས་བྱས་ནས་སོ་སོ་སེམས་པ་ནང་ལ་སེམས་ཁྲལ་མ་བྱེད་པ་བྱས་ཁོ། དེ་ལ་སོ་སོ་རང་གི་འཕྲོད་བསྟེན་བསྟེན་ཡས་རེད། ནས་སོ་སོ་རང་གི་ཅིག་གཟུགས་པོ་དེ་སོ་སོས་སྲུང་སྐྱོབ་བྱེད་ཡས་དེ་གལ་ཆེན་པོ་རེད། ནས་ང་རང་ཚོ་གཙོ་བོ་དེ་ཁ་འདོན་དགེ་སྦྱོར་གང་མང་མང་བྱས་སེམས་པ་བཟང་པོ་བྱས། ནས་ཅིག་གཞན་པ་ཅིག་ན་ཡོད་པ་ཡིན་ན་དེ་ཚོ་ལ་ནི་གང་ཐུབ་ཐུབ་ཀྱིས་སོ་སོས་ཀྱི་ཕན་པའི་གི་རོགས་རམ་ག་རེ་བྱེད་ཐུབ་ཡོད་ན་དེ་ཚོ་བྱེད་ཡས་དང་སོ་སོ་རང་ཡིན་ན་ད་ཅིག་གཟབ་གཟབ་བྱེད་ཡས་དེ་གལ་ཆེན་པོ་རེད་འདུག་བ། དེ་ཡིན་དུས་ཙམ་པ་ཅིག་དམིགས་བསལ་གྱི་སེམས་ལ་དངངས་སྐྲག་དང་དེ་འདྲའི་ཞེད་སྣང་དེ་འདྲས་བྱས་པའི་རྐྱེན་གྱིས་ནི་ཡང་ཅིག་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་བ། ནི་དེ་ཚོ་ལ་ནི་ཐུགས་སྣང་གནང་ཡས་དེ་གལ་ཆེན་པོ་རེད་ཤག་ནི་དེ་གཙོ་བོ་དེ་ད་ང་ཚོས་ཅིག་སོ་སོའི་ཟས་སྤྱོད་དང་དེ་ཚོ་གང་གི་ཡིན་པ་ཡིན་ན་ད་དེང་སང་ལམ་སྟོན་གནང་མཁན་མང་པོ་ཞིག་ཡོད་རེད། ནི་དེ་ཚོ་ལ་ཅིག་ལམ་སྟོན་གནང་མཁན་དེ་ཚོས་ཀྱི་ལམ་སྟོན་གནང་པ་གཞི་བཟུང་ནས་སོ་སོའི་ལམ་སྟོན་གང་གི་བྱེད་ཐུབ་པ་འདུག་ནི་དེ་ཚོ་སོ་སོའི་འགན་བླངས་པའི་ཐོག་ནས་བྱེད་ཡས་དེ་གལ་ཆེན་པོ་ཡིན་རེད་ཞུ་ཡ་ཡིན། འོ་ལགས་སོ། དེ་འདྲའི་ཞིག་ཡིན། ད་དེ་དུས་ཚོད་མང་པོ་མེད་པ་སོང་ཙང་ནི་དེ་དུས་ཚོད་མང་དྲགས་པ་ཡོད་དགོངས་སེལ་ཞུ་ཡ་ཡིན། ཨ་ནི་ད་ཅིག་ང་རང་ནམ་རྒྱུན་དེ་འདྲའི་བཤད་ཡ་གི་ཅིག་གོམས་གཤིས་འདྲ་བོ་གང་ཡང་མེད། དེ་སོང་ཙང་ཡང་ཅིག་དེ་བ་ལ་ནོར་འཁྲུལ་མང་པོ་བྱུང་ཡོད་པ་ཡིན་ན་ཨ་ནི་དགོངས་སེལ་ཞུ་ཡ་ཡིན། ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ལྷན་རྒྱས་ཚང་མས་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།